རང་སེམས་རང་དུ་བསྐོར་མ་ཐུབ་ཡིན་ཙང་བསམ་བློ་གཏོང་ཡིན་ད། བྱེད་ཡ་ཕྱི་མ་ལ་མཐོ་རིས་ལུས་རྟེན་ཐོབ་ཡ་དང་དཀའ་བ་ཡིན་པ་དཀའ་ལས་ཁག་པོ་ཡིན་པ་དེ་ང་ཚོས་མྱོང་བས་གྲུབ་བསྡད་ཡོད་རེད། དེ་ཚོ་རང་ཐག་རང་གཅོད་བྱས་ནས་བསམ་བློ་གཏོང་རྒྱུ་དེ། འདི་བདག་གཅེས་འདི་ཁྲིད་ཐུབ་ཟེར་བ་དེ་སྐད་ཆ་བརྗོད་པ་ཙམ་གྱིས་ཕན་ཐོགས་གང་ཡང་མ་རེད། རང་གི་སེམས་རྒྱུད་གྲོལ་ཐུབ་དགོས་རེད། སེམས་རྒྱུད་གྲོལ་བ་བྱེད་པའི་ཐབས་ནི་འབད་རྩོལ་ཡོད་དགུ་བྱས་ནས། གང་ལྟར་མི་ཚེ་དོན་ཚན་མ་བཟུང་བ་བྱེད་དགོས་ཀྱི་རེད། ད་སྔ་ཕན་ཆོད་དུ་ག་ཞིག་ན་ཚར་ཚར་བ་རེད། བཟོ་ལ་ཚུར་སླེབས་མ་རེད། ད་ནི་ཚོ་ཚེ་ང་ཚོ་མ་འོངས་པ་ག་ཚད་བསྡད་མེད་དུ་ང་ཚོ་སྔ་ཕྱི་མེད་ཀྱི་ཚེ། ཚོགས་འདུ་ཆེ་བོ་སུ་ཞིག་དེ་རིང་ངས་བརྩོན་ཏེ་བྱ་བྱས་པ་ནང་བཞིན་དེ་འདྲའི་ཅིག་གནད་འགག་ཆེན་པོ་ཞིག་ཆགས་བསྡད་རེད། ད་དེང་སང་ཆ་བསམ་བློ་གཏོང་ན། རྒྱ་ནག་ལ་ད་ཚོ་བའི་ནད་ཡམས་ཅིག་གིས་འཛམ་བུ་གླིང་ཡོངས་རྫོགས་ཞེད་སྣང་བྱེད་བསྡད་འདུག་ད་ཞེད་སྣང་བྱེད་དགོས་ཡ་ཅིག་ཞེད་སྣང་བྱེད་དགོས་པའི་དོན་ནི་སུ་ཁོ་རང་ཡོད་ཡོད་རེད་མ་གཏོགས་གསར་པ་དེ་གང་ཡང་མ་རེད། ག་རེ་ཟེར་དུས། རང་སོ་སོའི་འགྲོ་བ་སྤྱི་མཐུན་གྱི་ལས། ནད་མཚོན་མུ་གེ་བསྐལ་པ་དེ་ཡོང་བ་དེ་ཕྱི་དོན་སྤྱི་མཐུན་ཡོང་བ་དེ་སྤྱི་མཐུན་གྱི་ལས་མི་དགེ་བ་བསགས་བྱས་པ་དེའི་འབྲས་བུ་དེ་100%ཐམ་པ་གཏན་འཁེལ་བ་རེད། ད་དེའི་གཉེན་པོ་ལ་དེ་ཚོ་འཛམ་བུ་གླིང་སྐད་གྲགས་ཡོད་དེ་གི་རྡོ་རིང་ཚང་མི་དུང་ཕྱུར་མང་པོ་ཐུགས་རྗེ་ཆེ་ཐོབ་རྫས་སྦྱོར་མཚོན་ཆ་བཟོ་ཐུབ་ཀྱི་འདུག་སྟེ་ནད་གཉེན་པོ་བཟོ་ཐུབ་མ་རེད། ཁོ་འདི་འཁོར་བ་སྡུག་བསྔལ་མྱོང་མི་མྱོང་བ་ཞིག་ཐབས་ཤེས་བཟོ་ཐུབ་མི་འདུག་བ་ཞེ་དྲག་ཐབས་སྡུག་པོ་རེད། ཁོ་ལ་ཁ་བཤད་དེ་མ་ཟིན་ད། ད་དེ་འདྲ་ཡིན་དུས་དེའི་རྣམ་སྨིན་སྤྱི་མཐུན་གྱི་རྣམ་སྨིན་འབྲས་བུ་དེ་ཡོངས་རྫོགས་ལ་ཁྱབ་བསྡད་པ་ཡིན་ཙང་དེ་ད་རང་རང་སོ་སོའི་ལས་མི་དགེ་བ་དེ་མྱོང་ཡག་གི་ལས་བསགས་ཡིན་ན་ལས་འབྲས་བུ་དེ་ནང་ལྷུང་བ་མེད་ཟེར་དུས་ལས་ཁོ་ཚོའི་འབྲས་བུ་དེ་དུས་ནང་ལྷུང་བ་མེད་པ་རེད། ཁོ་རྫོགས་ས་གང་ཡང་མེད་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་མཐོ་རིས་རྟེན་འབྲེལ་ཡིན་ཟེར་དུས། ལས་དང་རྐྱེན་ཟེར་བ་གཉིས་འདུག་བ། གློ་བུར་གྱི་རྐྱེན་དེ་ལ་འཕྲད་ནས་ཡང་ནང་ལ་ན་ཟེར་བ་རེད། ནང་ད་དེ་མི་ན་བའི་ཆེད་དུ་ང་ཚོས་སྔགས་དང་སྨན་དང་གསུམ་གྱི་ཐབས་ཤེས་དང་དེ་ཚོ་སྨན་པ་ཐམས་ཅད་འཛམ་བུ་གླིང་སྨན་པ་ཡོད་ཚད་ཀྱིས་སྐད་བརྒྱབ་ནས་ལྷ་ཆོས་བརྒྱབ་བསྡད་འདུག་བ། ཉན་ཚོད་ཅིག་ཡོད་ས་མ་རེད། འོ་ད་བལྟས་ནས་གང་ལྟར་འཕྲོད་བསྟེན་བྱས་གཙང་སྦྲ་བྱས་ཀྱང་དེ་ལྟར་མེད། ད་འདི་ང་ཚོ་འཚོ་བ་གཏོང་ན་ད་ག་ཚོད་བདུན་ཕྲག་གཅིག་ཙམ་ཅིག་ཕྱི་ལོགས་འགྲོ་མི་ཆོག་ཟེར་དམ་དྲག་བྱས་སོང་། ད་ཡོངས་གྲགས་དེ་རིང་ད་ས་འཇོན་ད་དུས་ཙམ་ནས་ཕྱི་ཟླ་8པའི་ཟླ་11བར་དུ་བདུན་ཕྲག་གཉིས་ལྷག་ཡང་སྒོ་བསྡམས་པ་རེད་འདུག་ཕར་ཚུར་འགྲོ་ཆོག་མི་འདུག་འགྲོ་མི་ཆོག་པ་ཡིན་དུས་ཙམ་ནས་ང་ཚོ་འདི་ནང་ལོགས་རང་འགུལ་བ་ཞིག་དོགས་པ་མེད་པར་སོང་ཡོད། ད་འདི་ད་ཅིག་དེ་ཐོག་བསམ་ན་ཡང་ཕར་སོ་སོ་མི་གཞན་དག་འཕྲོད་མི་ཚེ་ན། ད་ད་བརྩོན་ཞིག་ཕར་བརྩོན་ཞིག་ཡོད་དེ་གལ་ཆེ་ཤོས་ག་རེ་ཟེར་ན་ང་ཚོའི་ལུས་རྟེན་འདི་སྲིད་དོན་མཐོ་འབྲིང་མིའི་ལུས་རྟེན་དེའི་ནང་ནས་ཆོས་གོས་ཕྱུག་པའི་དོན་དག་དེ་ལྟ་བུ་འདི་ལྟ་བུའི་མན་ངག་བསོད་ནམས་དང་གདམས་ངག་བསོད་ནམས་གཏོང་བའི་གང་ཟག་ཡོད་དེ། དེའི་ལུས་རྟེན་དེ་འགྲོ་བ་གཞན་གྱི་ལུས་ཐོག་ལས་རྩ་ཆེན་པོ་ཆགས་བསྡད་རེད། ག་ཚོད་མི་ལུས་དོན་ལྡན་པ་འགྲུབ་གདམས་ངག་དེ་གོང་མ་རྒྱལ་བའི་སྐད་ཆ་རེད། འོ་ད་བལྟས་དུས་ཉི་མ་རེ་རེ་དུ་གནས་ཐུབ་པ་ཡིན་ན་ཡང་བསོད་ནམས་ཚོགས་རྒྱ་ཆེན་པོ་གསོག་ཡ་ཅིག་ད་ཆ་ཤས་གྲུབ་ཚར་དུས་ས་གྲགས་ཆེན་པོ་ཡིན་དུས་ཙ་དེ་ལ་མི་མཐུན་རྐྱེན་དུ་མ་འཕྲད་པ་ཞིག་གལ་ཆེན་པོ་ཡིན་དུས་ཙ་ནི་དེ་ཆ་ཤས་གལ་ཆེན་པོ་རྗེས་མ་ཕར་ཚུར་མི་གཞན་དག་ལས་རང་གི་སྤུན་ཀྱག་ཡིན་ན་འདྲ་ཕ་མ་ཡིན་ན་འདྲ་སུ་ཡིན་ན་འདྲ་ད་ག་ས་རང་གི་འདི་ག་ཚད་འཕྲད་དགོས་ཡོད་ན་ཕ་རོལ་ལ་ས་འདམ་གང་གི་ཆོས་མི་ཚད་དེ། ཉེ་སར་མ་འགྲོ་ཟེར་ཟེར་བ། ཁ་རོག་མ་ཕོད་ཟེར་ཡ་དེ་འདྲའི་གལ་ཆེན་པོ་ཡིན་པ་དེ་ལྟ་བུ་ལ་སོགས་ཚོད་ལྟ་མང་པོ་བྱེད་ཀྱི་འདུག་བ། ད་ཐམས་ཅད་དུ་བྱེད་ཚད་ཁེལ་ཡོད་མ་རེད་དེ། དེ་མཐུན་སྒྲིལ་བྱེད་པའི་དེ། གནས་སྐབས་ད་ལྟ་གོང་ནས་ཞུས་པ་ནང་བཞིན་འཕྲལ་གྱི་རྐྱེན་གྱི་ཚུལ་ལ་བར་ཆད་དེ་ཟློག་པ་ཐེབས་པའི་ཆ་རྐྱེན་ཅིག་རེད་མ་གཏོགས་ཅི་སྔོན་དུ་ལས་བསགས་ཚར་ན་ལས་ཀྱི་མྱོང་བ་སུས་ཟློག་ཐུབ་མ་རེད། མྱོང་བ་གཏན་འཁེལ་རེད། ད་ལྟ་རྐྱེན་བརྟེན་ནས་འདི་རྒྱུ་མཐུན་རྒྱུ་དང་འདྲ་བ་ཟེར་བ་དེ་མཐོ་རིས་སྟེང་ཡང་རྒྱུ་མཐུན་རྒྱུ་དང་རྐྱེན་འཕྲད་ཡོང་ཚོ་དེ་དོན་ཟབ་ཞིང་གལ་ཆེན་པོ་ཡིན་པས། ད་ཚང་མས་ཟབ་ཞིང་གཅིག་དང་། དེ་ནང་བཞིན་གྱི་ད་ག་ཚོད་ཅིག་ང་ཚོ་ཚང་མ་ཤི་ཆོག་ཆོག་ཅིག་མ་གཏོགས་མི་ཤི་བའི་གདེང་གང་ཡང་མེད་པ་དེ། ང་ཚོ་ཆོས་པའི་ཆོས་པ་ཁྲི་ཐོག་མི་ཆགས་པའི་ལམ་ཁ་འདྲ་གལ་ཆེ་དེ། སྔོན་འགྲོའི་དཀའ་ཐུབ་པ་དང་། ག་ས་འདི་དལ་འབྱོར་རྙེད་དཀའ་བ་དེ་དལ་འབྱོར་སྟོང་ཟད་དུ་མ་སོང་བ་བྱས། ཚེ་མི་རྟག་པ་དེ་ལེ་ལོའི་དབང་གིས་དེ་ལྟར་འབྱུང་འདུག་པ་དེ་ཚེ་མི་རྟག་པ་དྲན་མ་ཐུབ་པ་ཉིད་ལས་ཡིན་ཚུལ། ང་ཚོས་ཚེ་མི་རྟག་པ་དེ་ང་ཚོ་རྟག་པ་རྒྱུན་དུ་རྩེ་སྲིད་པ་རེད་མ་གཏོགས་ཚེ་དེར་གོ་སྐབས་ག་དུས་ཡོད་མ་རེད་བ། ང་ད་དེ་འདྲའི་དེའི་རྗེས་ལ་སྒོ་ནས་ད་གང་ལྟར་སང་ཉིན་ཟླ་བ་སློབ་ཡིག་ཤི་བ་ཡིན་ན་ད་བར་དོ་སྒྲོལ་བའི་ཆ་རྐྱེན་ཡོད་ག་འདུག་ང་ཚོ་ཆོས་གོས་ཕྱུག་སོང་། ཆོས་རྣ་གིས་ཐོས་སོང་། ཉམས་ལེན་བྱས་ནས་སེམས་ལ་ཕན་པ་ག་རེ་བྱུང་སོང་དེ་བསམ་བློ་གཏོང་ཡ་འདི་ཞེ་དྲག་གལ་ཆེན་པོ་རེད། དེ་རང་ལ་རང་ལ་བཀོད་མ་ཚུགས་པ་ཡིན་དུས་ཙང་དེ་དེ་སོང་དྲན་ཐུབ་ཀྱི་རེད་བ། འོ་ད་དེ་འདྲའི་བྱས་ནས་གང་ལྟར་སྡིག་པ་མི་དགེ་བའི་ལས་གང་བྱས་པ་དེ་རབ་ཚོ་ཚེ་འདི་ཟད་པ་དེ་རང་གིས་དྲན་ཐུབ་ཀྱི་རེད། དེ་ཐམས་ཅད་བཤགས་པའི་ཐེབས་པ་བྱེད། དེ་མ་ཟད་རང་གཅིག་པུ་མ་ཡིན་པར་མ་ལུས་པའི་འགྲོ་བ་དེ་ཚོ་རེད། མི་དགེ་བའི་ལས་ཐོག་ཏུ་སྙིང་རྗེས་བདག་བཟུང་ནས། ཡ་ང་བའི་གཡང་ས་འབྱུང་འདི་འདི་ཐམས་ཅད་མ་ཁྲི་མོ་ཆ་ཚང་ཡོད་དེ་ཐོག་སྙིང་རྗེས་ཟིན་པ་དེ་ཐེག་པ་ཆེན་པོའི་གང་ཟག་གི་ཀུན་སློང་དེ་རེད། དེ་འདྲའི་དེ་ནས་ལན་རྣམ་པ་མ་བྱུང་བར་རང་གཅེས་འཛིན་གྱི་ཡལ་བར་དོར་ནས། སེམས་ཅན་གྱི་དོན་འཇུག་པ་བྱེད་པ་དེ་ཐེག་པ་ཆེན་པོའི་གང་ཟག་གི་གདུལ་བྱ་ཡིན་ཙང་སྟེ། དེའི་ཆ་ཤས་དེ་ཚང་མའི་ཐོག་ནས་ལག་ལེན་བྱེད་བྱུང་ན་ཉི་མ་རེ་རེ་སོང་ན་ཡང་དེ་རང་གི་ལུས་དེ་བསོད་ནམས་ཚོགས་གསོག་པ་བྱ་བའི་རྒྱུ་མཚན་ཕུན་སུམ་ཚོགས་པ་ཆགས་བསྡད་པ་ཡིན་ཙང་སྟེ་བསམ་བློ་གཏོང་ཡག་ཞེ་དྲག་གལ་ཆེན་པོ་ཆགས་བསྡད། དེ་སེམས་ཆོས་ནང་པ་སངས་རྒྱས་ཆོས་ཟེར་བ་དེ། སེམས་ཀྱིས་བྱེད་དགོས་རུང་མ་གཏོགས་དེ་ལུས་ངག་གཉིས་ཀྱིས་བྱས་པ་ཙམ་གྱིས་འགྲོ་གི་ཡོད་མ་རེད། དེ་ཚོ་གཙོ་བོ་རང་གི་སེམས་དེ་དགེ་བའི་ལས་ལ་ཞུགས། སེམས་དེ་ག་ས་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་ང་རྒྱལ་མེད་པ་ཕྲག་དོག་མེད་པ་དད་པ་དང་ངེས་འབྱུང་དང་གཞན་ཕན་བློ་སོགས་འདྲེས་སོང་བ་ཡིན་ན་འགྲིག་བསྡད་ཀྱི་རེད། ད་མི་ལུས་དོན་ལྡན་པ་བྱུང་བསྡད་པའི་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་རེད། དེ་མ་ཡིན་ཕྱིན་ཆད་ལ་ཆགས་སྡང་རྨོངས་གསུམ་ལུང་མ་བསྟན་ལ་སོགས་པའི་ཀུན་སློང་སྒོ་ནས་བྱ་བྱེད་ག་སྒྲུབ་བསྡད་ན་ཡང་དེ་སྡུག་བསྔལ་མུ་མེད་པ་ཞིག་གི་འགྱུར་བ་འགྱུར་བཞིན་པ་མ་ཟད་ཕན་ཐོགས་མེད་པ་དེ། ང་ཚོས་ཆོས་རྒྱལ་རྣ་བས་ཐོས་པའི་དེ་གང་ཟག་ཅིག་ཏུ་ཁྱད་པར་དུ་ཆེ་བཙུགས་པ་ཆེ་བ་ཨ་ཏི་ཡོད་པ་ད་འདི་ནི་ཟབ་ཅིག་སངས་རྒྱས་ཀུན་བཟང་པོ་ལ་མན་ངག་སྙིང་གཏམ་དུ་བདག་གི་དོན་བཞག་པ་ཟེར་བའི་བསྟན་དུས་དེ་ཟབ་ཏུ་མེད་པའི་ཤེས་པའི་ཐོག་ནས། བསྐྱེད་རིམ་བྱེད་ཡོད་དེ་ཞེ་དྲག་གལ་ཆེན་པོ་རེད། བསྐྱེད་རིམ་བྱེད་པ་དེ་ཉི་མ་ཁ་ཤས་ལོ་ཁ་ཤས་མ་ཤེས་ན་དེ་ཙམ་སྐད་ཆ་མ་རེད། ཇི་སྲིད་བྱང་ཆུབ་གོ་འཕང་མ་ཐོབ་བར་དུ་དེ་ལྟ་བུའི་དོན་དུ་སྨོན་ལམ་བཟང་པོ་བཏབ་བྱས་ནས་འདུན་པ་བྱས་ནས་ཞེ་དྲག་གལ་ཆེན་པོ་རེད་ཟེར་ནས། སངས་རྒྱས་ཆོས་བྱས་ནས་ཚང་མ་ཚེ་ཚད་ག་རིང་ཡིན་པ་ཆ་རྐྱེན་འཕྲོད་པ་བཞག་སྟེ་ང་ཚོ་ད་ལྟ་གོང་དུ་ཞུས་མ་ཐག་པ་ནང་བཞིན། དགེ་བའི་ལས་རླབས་པོ་ཆེ་སྒྲུབ་པ་ཞིག་ཆ་རྐྱེན་ཆགས་དེ་ཚོ་མཐུན་རྐྱེན་སྒྲུབ་འགལ་རྐྱེན་སེལ་བའི་སྟོན་པ་སྨོན་ལམ་དེ་དེ་རང་གཅིག་པུ་གཙོ་བོ་མ་ཡིན་པ། མཁའ་ཁྱབ་སེམས་ཅན་མ་རིག་པ་འདི་ཐམས་ཅད། ཕ་མ་གྲུབ་པ་ཤ་སྟག་ཡིན་དུས་འདི་ཐམས་ཅད་མི་འདོད་པ་སྤོང་བའི་ཤ་སྟག་མ་གཏོགས་འདོད་པ་སྒྲུབ་པའི་ཤ་སྟག་མ་གཏོགས་ཏེ། མི་འདོད་པ་སྒྲུབ་དེ་སུ་ཡོད་མ་རེད་དེ། ཞེ་འདོད་ལ་ལོག་པ་འགའ་ལྟ་ཆུ་སོགས་དེ་ཐམས་ཅད་སྙིང་རྗེ་ཡུལ་དུ་དམིགས་པ་བྱས་ནས་ཐམས་ཅད་བསྔོ་བ་སྨོན་ལམ་མཉམ་སྦྱར་དང་བཅས་ཏེ་དེ་ནི་ཆོས་ཡོན་ད་ལོའི་ཆོས་ཡོན་བདག་སྐྱོང་འདི་མཐའ་སྦྱར་རྒྱུ་བྱེད། བསོད་ནམས་འདི།